ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་ཉི་ཧོང་གི་སྲིད་བློན་ཁི་ཤི་ད་ཨ་མི་རི་ཀར་རྒྱལ་དོན་གྱི་འཚམས་འདྲིར་ཕེབས་ཏེ། ཕྱོགས་གཉིས་ཀྱི་བདེ་འཇགས་ཚོང་ལས་སོགས་འབྲེལ་བ་སྔར་ལས་དམ་ཟབ་གཏོང་རྒྱུའི་འབད་བརྩོན་གནང་བཞིན་ཡོད་པ་རེད། བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་ཚང་མས་གསར་འགྱུར་ནང་ཏན་ཏན་གཟིགས་ཡོད་རྒྱུ་བསམ་གྱི་འདུག་འདས་པའི་ཉི་མ་གསུམ་ཞིག་ནང་ལོགས་ལ་ཡང་ཉི་ཧོང་གི་སྲིད་བློན་ཁི་ཤི་ད་དེ་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་བྱས་རྒྱལ་དོན་གྱི་འཚམས་འདྲི་ཞིག་གནང་བཞིན་པ་རེད། སྤྱིར་བཏང་བྱས་པ་ཡིན་ན་ཨ་མི་རི་ཀ་དང་ཉི་ཧོང་གི་འབྲེལ་བ་དེ་ཞེ་དྲག་དམ་ཟབ་ཡོད་རེད། ཉི་ཧོང་གི་སྲིད་བློན་ཨ་མི་རི་ཀ་ལ་སྤྱིར་བཏང་བྱས་པ་ཡིན་ན་ལོ་གཅིག་གཅིག་ནང་ལོགས་ལ་ཡང་ཉུང་མཐའ་ལ་ཐེངས་མ་གཅིག་གཅིག་ཕེབས་ཀྱི་རེད། དེ་འདྲ་སོང་ཙང་ཁོ་གསར་འགྱུར་སྐོར་ཞེ་པོ་ཅིག་དམིགས་བསལ་དང་ཆེན་པོ་འདི་མིན་པ་ཡིན་པ་ཡིན་ན་ལས། ད་ད་རིང་གི་འཚམས་འདྲི་དེ་རྒྱལ་སྲུང་གི་གནད་དོན་སྐོར་ལ་ཞིབ་འཇུག་བྱེད་མཁན་ཚོས་ཟེར་བྱས་པ་ཡིན་ན། ད་རིང་གི་འཚམས་འདྲི་ཨ་མི་རི་ཀ་དང་ཉི་ཧོང་བར་ལ་གི་འབྲེལ་བའི་ནང་ལོགས་ཀྱི་ད་ཡང་ལེའུ་གསར་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་ཟེར་མཁན་དེ་མང་པོ་འདུག་ད་དེ་ཚོའི་ཐོག་ལ་ཡང་སྲིད་བློན་ཁི་ཤི་ད་དེ་ཕེབས་བྱས་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ནང་དོན་གྲོས་མོལ་ག་རེ་གནང་ཡོད་མེད་དེ་ཚོ་ཨ་ལས་ཕར་བཞག་ཁོའི་ཕྱིའི་རྣམ་པའི་ད་རིང་འཚམས་འདྲི་གནང་སྟངས་འབྱོར་བ་ད་ག་ཁོ་རང་ནས་བལྟས་པ་ཡིན་ན་ལས། ཁོ་གནས་ཚུལ་དེ་གལ་ཆེན་པོ་ཡིན་པ་ཞིག་ཐོན་ཐུབ་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་གཟའ་ལྷག་པའི་ཉིན་ཀ་དེ་ཡིན་ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་སྤང་ཐང་ཐོག་ལ་ཡང་སྲིད་འཛིན་བའི་ཌེན་གྱིས་ཉི་ཧོང་གི་སྲིད་བློན་དང་ཁོ་རང་གི་ལྕམ་ཝ་ཤིང་ཏོན་ལ་ཕེབས་པ་ལ་ཡང་དགའ་བསུ་ཞུ་ཡག་གི་མཛད་སྒོ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་སོང་། སྤེལ་བའི་རྗེས་མཉམ་རུབ་ཀྱི་གསར་འགོད་ཚོགས་འདུ་ཚོགས། དེ་ཚོགས་མ་ཟད་ཡིན་ན་མདང་དགོང་དགོང་དག་ཨ་མི་རི་ཀའི་སྲིད་འཛིན་བའི་ཌེན་དང་ཁོ་རང་གི་ལྕམ་ཇིལ་བའི་ཌེན་གཉིས་ཀས་ཉི་ཧོང་གི་སྲིད་བློན་དང་ཁོ་རང་གི་ལྕམ་གཉིས་ལ་ཡང་དགའ་བསུ་ཞུ་ཡག་གི་རྒྱལ་དོན་གྱི་གསོལ་སྟོན་རྒྱས་པོ་ཞེ་པོ་ཅིག་བཤམས་ཤག་ད་ང་ཚོ་མཚམས་མཚམས་འདི་བསམ་གྱི་འདུག་ང་སྤྱིར་བཏང་བྱས་པ་ཡིན་ན་རྒྱལ་ཁབ་ཅིག་གི་དཔོན་པོ་ཅིག་མཐོ་ཤོས་ཅིག་ད་རྒྱལ་པོ་ཡིན་ན་རེད། སྲིད་འཛིན་ཡིན་ན་རེད། སྲིད་བློན་ཡིན་ན་རེད། ཡོང་པའི་སྐབས་དེ་རྒྱལ་དོན་གྱི་གསོལ་སྟོན་བཤམས་ཀྱི་ཡོད་ཤག་རེད་ཅིག་འོ་དེ་ལས་ཡིན་ན་དོན་དངོས་ཐོག་ལ་འདི་མ་རེད། ད་ལྟ་སྲིད་འཛིན་བའི་ཌེན་ཡིན་ན་ཨ་མི་རི་ཀའི་སྲིད་འཛིན་གནང་བྱས་ད་ལོ་གསུམ་དང་ཕྱེད་ཀ་མན་ཙམ་འགྲོ་གི་ཡོད་རེད་པ། འདིའི་ནང་ལོགས་ལ་ཡ་ད་ད་རིང་གི་རྒྱལ་དོན་གྱི་གསོལ་སྟོན་བཀྱགས་པ་དེ་ཨང་ལྔ་པ་ཆགས་ཤག་དམིགས་བསལ་གྱི་དཔོན་རིགས་འདི་ཡོང་དུས་མི་ཤེས་བཀྱག་གི་ཡོད་མ་རེད། ཝ་ཤིང་ཏོན་ལ་ཡ་འཚམས་འདྲི་གནང་མཁན་གྱི་ཕྱི་རྒྱལ་གྱི་ད་དཔོན་རིགས་མཐོ་ཤོས་དེ་ཚོ་ད་ཁེངས་བྱས་བསྡད་ཡོད་རེད། ང་ཚོ་དེ་ཨ་མི་རི་ཀའི་རླུང་འཕྲིན་ཁང་གི་ལས་ཁུངས་དེ་གནས་ས་དེ་གྲོས་ཚོགས་ཀྱི་འགྲམ་བསྡད་ཡོད་རེད། བྱས་ཙང་རྒྱུན་དུ་ཁོ་ནས་ང་ཚོའི་མདུན་གྱི་ལམ་ཁ་ཆེན་པོ་དེའི་སྒང་དེ་ཉེན་རྟོག་མི་སྣའི་མོ་ཊའི་ག་རེ་སྐད་གོ་དུས་ང་ཚོ་སྒེའུ་ཁུང་ནས་མར་བལྟས་པ་ཡིན་ན་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་དཔོན་རིགས་མཐོ་ཤོས་ཡིན་ཏེ་ཡར་མར་ཕྱིན་པའི་མོ་ཊ་དེ་གས་མཐོང་གི་རེད། ཧ་ལམ་ཚོད་དཔག་བྱས་པ་ན་བདུན་ཕྲག་རེ་རེ་ནང་ལོགས་ལ་རྒྱལ་ས་ཝ་ཤིང་ཏོན་ལ་རྒྱལ་ཁབ་གཞན་པ་གཅིག་གི་སྲིད་འཛིན་ཡིན་ནའི་རྒྱལ་པོ་ཡིན་ནའི་སྲིད་བློན་ཡིན་ནའི་འདི་འདྲ་རེ་རེ་འབྱོར་གྱི་ཡོད་ཀྱི་རེད། ད་ཡིན་ན་ལས་ངས་ད་གིན་ཞུས་པ་ནང་བཞིན་རྒྱལ་དོན་གྱི་གསོལ་སྟོན་བཀྱགས་པ་དེ་ཡིན་ན་ད་རིང་ཐེངས་མ་ལྔ་པ་རེད་ཤག་ལོ་གསུམ་ལྷག་ཙམ་ནང་ལོགས་ལ་ཡ། བྱས་ཙང་འདི་ནས་ཕྱིའི་རྣམ་པའི་ཐོག་ནས་ད་རིང་ཕ་གིའི་ཉི་ཧོང་གི་སྲིད་བློན་ཝ་ཤིང་ཏོན་ལ་ཕེབས་པ་འདི་ལ་ཡ་ཨ་མི་རི་ཀའི་ངོས་ནས་གལ་ཆེན་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པའི་རྣམ་པ་བསྟན་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ས་རེད། དེ་ཕེབས་པའི་རྗེས་ཀྱི་གྲོས་མོལ་གནང་ཡག་གི་ནང་དོན་ད་གཙོ་བོ་ཆ་བཞག་པ་ཡིན་ན་ཨ་མི་རི་ཀ་དང་ཉི་ཧོང་བར་དུ་ལ་གཙོ་བོ་དེ་རྒྱལ་སྲུང་གི་གནད་དོན་ཐོག་ལ་ཡ་དེ་སྔོན་ནས་ད་འབྲེལ་བ་དམ་པོ་ཡོད་པའི་སྒང་ནས་འབྲེལ་བ་དེ་བས་དམ་རུ་བཏང་ཡག་ཕྱག་ལས་མང་པོ་ཞིག་གནང་གི་ཡོད་ས་རེད། དཔེར་ན་ཆ་བཞག་ན་ཕོ་བྲང་དཀར་པོའི་གནད་ཡོད་མི་སྣ་གཅིག་གིས་ཡང་ནིའུ་ཡོག་ཊའིམ་སི་ཟེར་དེ་གསར་ཤོག་ལ་ཡ་ངོ་སྤྲོད་བྱས་པ་ཡིན་ན། 1960་རེ་གྲངས་ནང་ལོགས་ཨ་མི་རི་ཀའི་སྲིད་འཛིན་ཨའི་སིན་ཧ་ཝར་སྐབས་ལ་ཡ་ཉི་ཧོང་དང་ཨ་མི་རི་ཀའི་བར་དུ་ལ་རྒྱལ་སྲུང་གི་གྲོས་མཐུན་བཞག་ཡོད་རེད། ད་གྲོས་མཐུན་དེའི་དོན་ཚན་ལྔ་པ་དེའི་ནང་ལོགས་ལ་ཨ་མི་རི་ཀ་ཡིན་ནའི་རེད། ཉི་ཧོང་ཡིན་ནའི་རེད། སུ་འདྲ་གཅིག་ལ་ཡ་རྒྱལ་ཁབ་གཅིག་ལ་ཡ་ཡིན་ན་རྒྱལ་ཁབ་གཞན་པ་གཅིག་གིས་བཙན་འཛུལ་དང་གཏོར་རྒོལ་དང་བྱས་པ་ཡིན་ན་རྒྱལ་ཁབ་གཞན་པ་དེ་འདི་ལ་ཡ་དམག་གི་ཐོག་ནས་ཡིན་ན་རྒྱབ་སྐྱོར་བྱེད་དགོས་ཀྱི་རེད། འདི་ལ་ཡ་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར་བྱས་དེ་འདྲས་ཀྱི་གྲོས་མཐུན་གལ་ཆེན་པོ་ཞེ་པོ་བཞག་ཡོད་རེད། ད་དཔེར་ན་ཆ་བཞག་ན་བྱང་ཨ་ཊ་ལན་ཊིག་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཟེར་མཁན་ཞིག་འདུག་ནེ་ཊོ་ཟེར་དེ་འདིའི་ནང་ལ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་དེ་ཚོ་ཚང་མའི་བར་དུ་ལ་ཡ་གྲོས་མཐུན་གྱི་ནང་ལོགས་ཀྱི་དོན་ཚན་ལྔ་པ་དེ་དེ་འདྲས་ནང་དོན་གཅིག་པ་བྱས་པ་ཅིག་ཡོད་རེད་བ། དེ་ནང་བཞིན་ཞིག་ཨ་མི་རི་ཀ་དང་ཉི་ཧོང་བར་དུ་ལ་གི་གྲོས་མཐུན་བཅས་དེ་འདྲས་ཅིག་ཡོད་རེད། བྱས་ཙང་ད་ལྟ་དེ་སྲིད་འཛིན་ཕོ་བྲང་གི་གནད་ཡོད་མི་སྣ་དེས་གསུང་ཡ་བྱས་པ་ཡིན་ན་ད་རིང་གི་འཚམས་འདྲི་འདི་ཡིན་ན་1960་རེ་གྲངས་ལ་བཞག་བཞག་པའི་རྒྱལ་སྲུང་གི་གྲོས་མཐུན་ཅིག་ཡོད་རེད་པ། འདི་ལ་ཡ་བསྐྱར་ཞིབ་བྱས་བྱས་གྲོས་མཐུན་འདི་ག་འདྲས་བྱས་བྱས་འགྱུར་ལྡོག་བཏང་དགོས་འདུག་རྒྱལ་སྲུང་བྱེད་ཡག་གི་རིམ་པ་ཅིག་ཡོད་རེད་པ། རིམ་པ་གསར་པ་ཅིག་སྒང་སླེབས་ཡག་གི་གཙོ་བོ་དེ་ལས་ཀ་འདི་བྱས་བྱས་ཕལ་ཆེར་གྲོས་མཐུན་དེ་ཚོ་མཚན་རྟགས་བཀོད་དེ་ཚོ་གང་ག་ལོ་ཕལ་ཆེར་བྱས་ཚར་ཡོད་ཀྱི་རེད་བསམ་གྱི་འདུག་གསར་འགོད་ཚོགས་འདུའི་སྒང་ལ་ཡ་ཁོ་ཚོས་ལུང་དྲངས་ཡག་དེ་ཚོ་གཅིག་ག་རེ་འདུག་ཟེར་ན། ད་རེས་ཁ་སང་ཉི་ཧོང་ནང་ལོགས་ལ་ཡ་ཨ་མི་རི་ཀའི་དམག་མི་50,000་ཙམ་ཡོད་རེད། ད་ཕ་གི་50,000་ཙམ་ཡོད་པ་འདི་ཉི་ཧོང་གི་རྒྱལ་སྲུང་གི་དམག་དཔུང་དང་མཉམ་རུབ་ཀྱི་བཀོད་འདོམས་བྱེད་ས་ཅིག་ཡོད་ས་རེད་པ། འདི་ལ་ཡ་སྒྲོམ་གཞི་དང་དེ་ཚོ་ལ་ཡ་འགྱུར་ལྡོག་བཏང་མ་ཟད། ད་ཨ་མི་རི་ཀའི་དམག་དཔུང་ནང་ལོགས་ལ་ཡ་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཕ་གི་ཉི་ཧོང་ལ་ཡ་བཅའ་སྡོད་བྱེད་མཁན་གྱི་ཨ་མི་རི་ཀའི་དམག་མི་50,000་ཙམ་བྱས། ད་དེ་ཚོའི་ཁོ་ཚོའི་བཀོད་འདོམས་བྱེད་མཁན་གྱི་དམག་དཔོན་དང་དེ་ཚོ་མང་པོ་ཅིག་ཡོད་རེད་པ། འདི་ཚོའི་རིམ་པ་དེ་ཚོ་ཡིན་ན་སྔ་མོ་ལས་ཡར་གཅིག་མཐོ་རུ་བཏང་གི་ཡོད་ས་རེད། ད་མཐོ་རུ་བཏང་པའི་རྗེས་ལ་ཉི་ཧོང་ལ་ཡོད་པའི་ཨ་མི་རི་ཀའི་དམག་དཔུང་དེ་ཚོས་གལ་སྲིད་འདི་ཛ་དྲག་གི་གནས་ཚུལ་འདི་བྱུང་བ་ཡིན་ན་སྒང་ལ་ཡར་སྙན་སེང་ཞུ་མི་དགོས་པར་ཁོ་རང་ཚོ་རང་གིས་ཐད་ཀར་ཅིག་ཉི་ཧོང་གི་རྒྱལ་སྲུང་དམག་དཔུང་དང་མཉམ་ལས་བྱས་བྱས་བྱ་སྤྱོད་ག་རེ་སྤེལ་དགོས་ནའི་སྤེལ་ཡག་གི་དེ་འདྲའི་དབང་ཐང་དང་དེ་ཚོ་ཞེ་དྲག་ཆེར་བཏང་གི་ཡོད་པ་འདྲ། ད་དེ་ཚོ་བཏང་པ་ཡིན་ན་ཤར་རྒྱ་ནག་རྒྱ་མཚོའི་ཁུལ་ལ་ཡོད་པའི་ཨ་མི་རི་ཀ་དང་ཉི་ཧོང་གཉིས་ཀའི་དམག་དཔུང་གི་ནུས་པ་ཆེར་ཕྱིན་མ་ཟད། ཁོ་ཚོའི་འཇོན་ཐང་དང་ ཁོ་ཚོའི་དམག་གི་གང་ལྟར་འགུལ་སྐྱོད་བྱེད་ཡག་གི་ནུས་པ་འབྱོར་བ་དེ་ཚོ་གང་ག་ལོག་ཆེ་རུ་འགྲོ་གི་ཡོད་ས་རེད། ད་ག་ནང་བཞིན་དེ་མ་ཡིན་པའི་ད་གནད་དོན་གཞན་པ་དཔེར་ན་ཆ་བཞག་ན་ཁོ་མཚོན་དོན་ལྟ་བུ་རེད། དེ་ལས་ཡིན་ན་ལས་དེ་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་མ་འོངས་པའི་ཕལ་ཆེར་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཨ་མི་རི་ཀས་བསྐྱར་དུ་ཡིན་ན་ཟླ་དཀར་ནང་ལོགས་ལ་ཡང་མི་བཏང་གི་ཡིན་ཟེར་གྱི་ཡོད་རེད། དེ་ཡིན་ན་ཨ་མི་རི་ཀས་ཅིག་ཚན་རིག་ལག་རྩལ་ཐོག་ནས་བྱས་ན་གལ་ཆེན་པོ་ཅིག་ལས་ཀ་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡང་དབུ་ཁྲིད་གཉིས་ཀྱིས་མོས་མཐུན་བྱུང་ཡག་ལ་ཡང་ཉི་ཧོང་གི་མཁའ་སྐྱོད་ཀྱི་ཚན་རིག་པ་གཉིས་འདིའི་ནང་མཉམ་དུ་བྱས་བྱས་ད་ཨ་མི་རི་ཀ་དང་ཉི་ཧོང་མཉམ་རུབ་ཐོག་ནས་ཡིན་ན་ཟླ་དཀར་ནང་བསྐྱོད་ཀྱི་ཡིན་ཟེར་ཏེ། ད་དེ་ཚོ་གང་ག་ལོག་ཡིན་ན་ཁོ་མཚོན་དོན་གྱི་ཆེད་དུ་རེད་པ། བྱས་བྱས་ཡིན་ན་ད་རིང་གི་འཚམས་འདྲི་འདི་དམིགས་བསལ་གལ་ཆེན་པོ་ཞེ་པོ་ཆགས་བྱས་བསྡད་ཤག་ང་ཚོས་ཉི་ཧོང་གི་རྒྱལ་སྲུང་དང་དེ་ཚོ་སྐོར་བཤད་པའི་སྐབས་དེ་མ་ཚང་མི་མང་ཆེ་མཁྱེན་གྱི་ཡོད་རེད། དེ་ལས་ཡིན་ན་ལས་འདི་ཅིག་འགྲེལ་བཤད་ཡང་སེ་ཡང་སེ་མ་བརྒྱབ་ན་ཅིག་མ་འགྲིག་ཡ་དེ་ག་རེ་རེད་ཟེར་ན། ད་དམག་ཆེན་གཉིས་པའི་སྐབས་ཡ་ཉི་ཧོང་བཙན་རྒྱལ་རིང་ལུགས་ཀྱིས་ཨེ་ཤི་ཡའི་རྒྱལ་ཁབ་རྒྱ་ནག་དང་ཧྥི་ལི་པིན་དང་འབར་མ་དང་དོ་བ་ལ་ཡ་བཙན་འཛུལ་བྱས་བྱས་དངོས་གནས་གདུག་རྩུབ་ཆེན་པོ་ཞེ་པོ་བྱུང་བ་རེད། འདི་བྱུང་བའི་རྐྱེན་གྱིས་དམག་ཆེན་གཉིས་པའི་མཇུག་སྒྲིལ་དུས་ཙམ་པ་ཉི་ཧོང་ཨ་མི་རི་ཀ་ལ་ཡ་མགོ་བཏགས་བྱས་ཧོང་གི་ད་ལྟའི་རྩ་ཁྲིམས་འདི་ཨ་མི་རི་ཀས་ཕ་གིར་གཙོ་བོ་བྱས་བྱས་བཟོས་ཀྱོག་རེད། རྩ་ཁྲིམས་འདིའི་དོན་ཚན་9་པ་འདི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཉི་ཧོང་ཟེར་མཁན་རྒྱལ་ཁབ་འདི་དུས་ནམ་ཡང་བཙན་རྒྱལ་གྱི་རྒྱལ་ཁབ་ཅིག་མ་ཆགས་པ་བྱེད་ཀྱི་ཡིན། ལྷག་པར་དུ་ཉི་ཧོང་དམག་དཔུང་འདི་ཚོ་ཕར་རྒོལ་གྱི་ནུས་པ་མེད་པ་བཟོ་གི་ཡིན། ད་གཙོ་བོ་དེ་ཡིན་ན་རྒྱལ་སྲུང་གི་དམག་དཔུང་ཅིག་བཙུགས་ཀྱི་ཡིན་མ་གཏོགས། རྒྱལ་ཁབ་གཞན་པ་ལ་ཡང་གང་ལྟར་དམག་ཤེད་ཅན་གྱི་དམག་འཁྲུག་ལངས་ཡག་གི་བྱེད་ཆོག་མི་ཡོང་ཟེར་བྱས་དེ་འདྲའི་གསལ་པོ་ཞེ་པོ་ཅིག་བཀོད་བསྡད་ཡོད་རེད། འདིའི་ནང་དོན་དེ་ཡིན་ན་དང་པོ་ད་ཨ་མི་རི་ཀས་དབང་ཡོད་བཤད་བྱས་ཉི་ཧོང་ལ་ཡ་རྩ་ཁྲིམས་ནང་འཁོད་པའི་བཟོ་འདྲ་ཅིག་རེད། དེ་ལ་ཡིན་ན་ལས་ག་ལེ་ག་ལེ་བྱས་བྱས་ཉི་ཧོང་ནང་ལོགས་མི་མང་མང་ཆེ་ཅིག་གིས་ནང་དོན་དེ་ལ་ཡ་ཞེ་པོ་ཅིག་མོས་མཐུན་བྱས་བྱས་ཁོང་ཚོའི་བསམ་བློའི་འཁྱེར་ཕྱོགས་ཐོག་ལ་ཡ་ཡིན་ན་འདི་ལ་ཡ་ད་མོས་པ་ཞེ་པོ་ཅིག་སྐྱེས་བྱས། ད་རེས་ཁ་སང་ཉི་ཧོང་ནང་ལོགས་ལ་ཡ་དམག་གི་རྒྱ་སྐྱེད་བཏང་ཡ་དང་དེ་ཚོ་ལ་ཡ་ད་མོས་མཐུན་མེད་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། ཡ་ཕལ་ཆེར་ལོ་10་15་གོང་དུ་ཡིན་པ་ཡོད། དེ་འདྲ་ཅིག་ནས་འགོ་བཙུགས་བྱས་ད་ཨ་མི་རི་ཀའི་གཞུང་ངོས་ནས་བཤད་ན་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་རེས་ཁ་སང་ད་མ་རྩ་ཉི་ཧོང་གི་དཔལ་འབྱོར་གནས་སྟངས་དེ་ག་ལེ་ག་ལེ་ཏོག་ཙམ་འཛམ་བུ་གླིང་ནང་མར་རིམ་པ་བསྒྲིགས་པའི་སྐབས་དེ་ཨ་མི་རི་ཀ་ཆེ་ཤོས་བྱས། རྒྱ་ནག་གཉིས་པ་བྱས། ཉེ་དུས་རང་ཉི་ཧོང་གི་ཚབ་ལ་ཡ་ཡིན་ན་འཇར་མ་ནི་ཉི་ཧོང་ལས་ཆེ་ཆགས་བྱས་ད་ཉི་ཧོང་ཨང་བཞི་པ་ཆགས་བསྡད་ཡོད་རེད་པ། ཡིན་ནའི་ལོ་མང་པོའི་རིང་ལ་ཡ་ཉི་ཧོང་འདི་འཛམ་བུ་གླིང་ནང་ལོགས་དཔལ་འབྱོར་སྟོབས་ཆེ་ཤོས་ཨང་གཉིས་པ་ཆགས་བསྡད་ཡོད་རེད། བྱས་ཙང་ཨ་མི་རི་ཀའི་རེ་བ་བྱས་པ་ཡིན་ན་ད་ཉི་ཧོང་ག་ལེ་ག་ལེ་ད་དམག་ཆེན་གཉིས་པ་དུས་ཚོད་རིང་པོ་ཞེ་པོ་ཕྱིན་ཚར་བ་རེད། ད་རེས་ཁ་སང་ཉི་ཧོང་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་ད་འགན་འཁྱེར་མཁན་གྱི་ལུགས་མཐུན་གྱི་རྒྱལ་ཁབ་ཡ་རབས་ཅན་ཅིག་རེད། དེ་འདྲ་སོང་ཙང་ཉི་ཧོང་གིས་ག་ལེ་ག་ལེ་རྩ་ཁྲིམས་ཁོ་རང་ལ་ཡ་འགྱུར་ལྡོག་བཏང་ཐུབ་ནའི་མ་ཐུབ་ནའི་དེའི་ནང་དོན་གྱི་ཆ་ཤས་ཁ་ཤས་ལ་ཡ་འགྱུར་ལྡོག་བཏང་བྱས་ཡིན་ན་ཉི་ཧོང་དེ་ཡིན་ན་རྒྱུན་ལྡན་ཅན་གྱི་རྒྱལ་ཁབ་ཞིག་ཆགས་དགོས་འདུག་ཟེར་བྱས་འབོད་སྐུལ་མང་པོ་ཞིག་བྱེད་ཀྱི་ཡོད་རེད། ད་རྒྱུན་ལྡན་ཅན་གྱི་རྒྱལ་ཁབ་ག་རེ་ཟེར་དགོས་རེད་ཟེར་ན། ད་ཉི་ཧོང་གི་དཔལ་འབྱོར་ལ་གཞི་བཞག་པའི་དམག་གི་སྟོབས་ཤུགས་ཀྱི་དཔལ་འབྱོར་ཆེ་ཆུང་ག་ཚད་ཡོད་ནའི་དེའི་བརྒྱ་ཆ་1་བརྒྱ་ཆ་2་ཐ་ན་བརྒྱ་ཆ་3་4་ཟེར་དེ་དམག་གི་ཆེད་དུ་འགྲོ་སོང་བཏང་དགོས་རེད་པ། དེ་འདྲས་ཀྱི་བཏང་མཁན་གྱི་རྒྱལ་ཁབ་ཞིག་ཆགས་བྱས་ག་ལེ་ག་ལེ་ཕ་གིའི་ཞི་བདེ་རྒྱ་མཚོ་དང་ཨ་ནི་ཨེ་ཤི་ཡའི་ཁུལ་དེ་ད་ཞི་བདེ་སྲུང་སྐྱོབ་བྱེད་མཁན་གྱི་རྒྱལ་ཁབ་གཙོ་བོ་དེ་ཆགས་ན་ཞེས་འབོད་སྐུལ་ཞེ་དྲག་བྱས་པ་དེ་ལས་ཉི་ཧོང་ངོས་ནས་བྱེད་ཡག་འདོད་པ་མེད་པ་བྱས་བྱས་ཡིན་ན་ད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་བསྡད་ཡོད་རེད། ད་ཡིན་ན་ལས་ཉི་ཧོང་གི་སྲིད་བློན་དང་པོ་ཨ་བྷེ་སྐབས་ནས་འགོ་བཙུགས་བྱས་ཉི་ཧོང་གི་དམག་གི་འགྲོ་སོང་འབྱོར་བ་དེ་ཆེར་མང་པོ་བཏང་སོང་ཨ། ད་ད་ལྟ་དཔེར་ན་ཆ་བཞག་ན་དེའི་སྲིད་བློན་དེ་རེད་དེ་འཚམས་འདྲི་གནང་མཁན་ཁི་ཤི་ད་སྐབས་ལ་ཡིན་ན་ད་ཁོ་རང་གནང་བྱས་ད་རྒྱུན་རིང་པོ་ཕྱིན་ཡོད་མ་རེད། གཅིག་བཏང་བྱས་པ་ཡིན་ན་ཁོ་རང་ཅིག་གི་བཀའ་མོལ་གནང་ཡ་དེ་ཚོ་ཞེ་པོ་ཅིག་འཇམ་པོ་བྱས་བྱས་སྐད་ཆ་རྫིག་པོ་འདི་བཤད་མཁན་རེད་མི་འདུག་དེ་ལས་ཁོ་རང་གི་དུས་ཚོད་ཐུང་ཐུང་དེའི་ནང་ལོགས་ལ་ཉི་ཧོང་གི་དྲག་ཤུགས་ལ་འབད་བརྩོན་བྱེད་ཡ་ལ་ཡ་ནུས་པ་ཆེན་པོ་ཞེ་པོ་བཏོན་བྱས་ད་གྲོས་ཚོགས་ནང་ལོགས་ལ་བེད་སྤྱད་བརྒྱབ་བྱས་དཔེར་ན་ཆ་བཞག་ན་2024ལོ་ལ་ཡ་ཉི་ཧོང་གི་དམག་གི་འགྲོ་སོང་དེ་ཨ་མི་རི་ཀའི་སྒོར་མོ་ཐེར་འབུམ་56ཙམ་ཅིག་འདི་ཟླ་ཉིན་དང་བསྡུར་བ་ཡིན་ན་ཧ་ལམ་བརྒྱ་ཆ་17མན་ཙམ་ཅིག་ཡར་སྤར་བ་རེད། ལོ་མང་པོ་ཅིག་གོང་ལ་ཡིན་པ་ཡིན་ན་ཉི་ཧོང་མི་མང་གིས་ངོ་རྒོལ་བྱེད་ཀྱི་རེད། ཉི་ཧོང་གྲོས་ཚོགས་ནང་ལོགས་ལ་ད་ག་ཁྱོན་ནས་བྱེད་བཅུག་མ་རེད། ད་ཡིན་ན་ལས་ད་ལྟ་སྲིད་འཛིན་ཁི་ཤི་ད་ཁོ་རང་གིས་ད་སྣེ་ཁྲིད་བྱས་ཤུགས་ཆེན་པོ་ཞིག་གསུངས་འདུག་ག་དེ་གསུངས་པའི་སྐབས་དེ་གྲོས་ཚོགས་ནང་ལོགས་ལ་མོས་མཐུན་བྱས་མ་ཟད་ཡིན་ན་ཉི་ཧོང་མི་མང་ནང་ལོགས་ལ་ཡང་མ་ད་ངོ་རྒོལ་བྱེད་མཁན་དེ་ཡོད་རེད། ལས་ཡིན་ནའི་སྤྱིར་བཏང་བྱས་ན་མང་ཆེ་ཅིག་གིས་ད་དེ་འདིར་སྦྱིན་ཤག་ཤག་བྱས། ལྷག་པར་དུ་ད་རིང་འདིར་ཡོད་ལ་ཡ་ཕེབས་བྱས་ཨ་མི་རི་ཀ་དང་དམག་དོན་དང་དེ་ཚོའི་ཐོག་ལ་ཡ་འབྲེལ་བ་དམ་ཟབ་བཏང་ཡ་དང་དེ་ཚོ་མང་པོ་བྱེད་ཀྱི་ཡིན་ཟེར་ལབ་དུས་ཉི་ཧོང་ནང་ལོགས་ད་འདུག་བལྟས་པ་ཡིན་ན་ཉི་ཧོང་མི་མང་གིས་ངོ་རྒོལ་བྱེད་མཁན་ཧ་ལམ་མེད་པ་བཟོ་འདུག་ད་དེ་ཚོ་གང་ག་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་རྒྱ་ནག་རེད། ད་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཡིན་ན་རྒྱ་ནག་མ་ཚང་དཔལ་འབྱོར་ད་ལྟར་ག་སྟོབས་ཆེན་པོ་ཞེ་དྲག་ཆགས་བསྡད་རེད། དམག་གི་སྟོབས་ཤུགས་ཀྱི་རྒྱ་སྐྱེད་བཏང་ཡ་དེ་ཞེ་པོ་ཅིག་ད་སྤྱིར་བཏང་བྱས་ན་རྒྱ་ནག་གི་དཔལ་འབྱོར་ལ་གཞི་བཞག་པའི་དམག་གི་འགྲོ་སོང་དེ་ཚོ་རྒྱ་སྐྱེད་བཏང་ཡ་དེ་ཚོ་ཡིན་ན་ད་སྤྱིར་བཏང་ཅིག་ཁོ་ལུགས་མཐུན་རེད་བྱས་གལ་ཡོད་མ་རེད་ལས། ཡིན་ན་ལས་དམག་གི་འགྲོ་སོང་བཏང་ཡ་དེ་རྒྱ་ཆེར་བཏང་བྱས་དམག་གྲུ་དང་གནམ་གྲུ་དང་དེ་ཚོ་མང་རུ་བཏང་མ་ཟད་ཡིན་ན་དམིགས་བསལ་ཐའེ་ཝན་ལ་ཡ་ད་ལྟར་ག་ཟེར་ཡིན་ན་ཧ་ལམ་ཅིག་ཉི་མ་རྟག་པར་རེད་ཅེས་ཨ་ནི་རྒྱ་ནག་གི་དམག་གི་གནམ་གྲུ་དེ་ཚོ་བཏང་བྱས་ཡིན་ན་འཇིགས་སྐུལ་བྱེད་ཡ་དང་། ཉི་ཧོང་ཆ་བཞག་ན་ཉི་ཧོང་དང་རྒྱ་ནག་བར་དུ་ལ་ཡ་ད་དུང་གླིང་ཕྲན་ཁ་ཤས་ཅིག་འདི་ཉི་ཧོང་གི་མངའ་ཁོངས་ཡིན་རྒྱུ་འདིར་ད་དེ་ཚོ་རྒྱ་མི་ཡིན་ཟེར་བྱས་ད་རྒྱུན་དུ་འཁོར་ནས་གཉེར་མ་སོང་ནས་ཞེ་པོ་ཅིག་བཀུག་གི་འདུག་ག་དེ་འདྲའི་བཀོད་པ་འདིའི་རྐྱེན་གྱིས་ཡིན་ན་ཕལ་ཆེར་ཉི་ཧོང་གི་གཞུང་དམངས་ཚང་མ་ལོག་ག་ཡིན་ན་ཨོ་ད་ཉི་ཧོང་འདི་སྔ་མོ་ནང་བཞིན་བསྡད་ བསྡད་ན་ཡོང་ཡ་མི་འདུག་ངེས་པར་དུ་ཅིག་དམག་གི་སྟོབས་ཤུགས་དང་དེ་ཚོ་ཡིན་ན་རྒྱ་སྐྱེད་བཏང་ཡ་དང་། ཉི་ཧོང་ཁོ་རང་སོ་སོ་རང་གི་རྒྱལ་སྲུང་དེ་སྟོབས་ཤུགས་ཆེར་བཏང་གཅིག་པོ་གིས་འགྲིག་ཡ་ཁོ་རང་ཡོད་མ་རེད། ད་གཙོ་བོ་དེ་ནི་ག་དུས་ག་རེ་ཟེར་ན་ཨ་མི་རི་ཀ་དང་ལག་འབྲེལ་བྱས་བྱས། དེ་སྔོན་གྱི་ཉི་ཧོང་གི་སྲིད་བློན་དམ་པ་ཨ་བེ་གིས་ཁོ་རང་ཅིག་གསུངས་པ་རེད། ད་དེ་དར་རྒྱས་ཟེར་ན་ག་དུས་ཡིན་ནའི་ཁོ་ཚོས་ལུང་དྲངས་བྱས་ཡིན་ན་བཤད་ཡ་ཆགས་བསྡད་ཤག་དེ་ག་རེ་ཟེར་ན། ཐའེ་ཝན་ལ་དཀའ་ངལ་ཡོད་པ་ཡིན་ན་ང་ཚོ་ཉི་ཧོང་ལ་དཀའ་ངལ་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་གལ་སྲིད་རྒྱ་མིས་ཐའེ་ཝན་ལ་ཡ་བཙན་འཛུལ་བཟུམ་དེ་བྱས་བྱས་དཀའ་ངལ་བཟོས་པ་ཡིན་ན་ད་དེ་ཉི་ཧོང་ལ་བྱུང་བ་དང་ཁྱད་པར་ཡོད་མ་རེད། ཉི་ཧོང་གིས་ཡིན་གཅིག་མིན་གཅིག་དེའི་ནང་ལོགས་ལ་ཡ་ཐེ་བྱུས་བྱེད་དགོས་ཀྱི་རེད་ཟེར་ཅིག་སྲིད་བློན་དམ་པ་ཨ་བེ་གིས་འདི་གསུངས་པ་རེད། ཁ་སང་གསར་འགོད་ཚོགས་འདུའི་སྒང་ལ་ཡ་ཡིན་ན། ཉེ་དུས་ཡུ་ཁུན་ལ་ཡ་ཨུ་རུ་སུས་དམག་འཁྲུག་བརྒྱབ་བྱས་བཙན་འཛུལ་བྱས་པའི་གནས་ཚུལ་འབྱོར་བ་འདི་འདྲས་ཅིག་ཡིན་ན་ད་ང་ཚོ་ཨེ་ཤེ་ཡ་ལ་མ་ཡོང་བའི་ཐབས་ཤེས་བྱེད་དགོས་རེད། སྔོན་འགོག་བྱེད་དགོས་རེད་ཟེར་བྱས་ཤུགས་ཆེན་པོ་ཞིག་ད་ཁོ་རང་གིས་དེ་ཡང་སེ་སྐོར་གསུང་གི་འདུག་ཨ། དེ་ག་རེ་གོ་དགོས་ཟེར་ན་ད་མ་རྩ་རྒྱ་ནག་གི་མིང་འདི་བཏོན་ཡོད་མ་རེད་ལས། ད་དེ་རྒྱ་ནག་གིས་ཐའེ་ཝན་ལ་ཡང་བཙན་འཛུལ་བྱེད་སྲིད་པ་རེད། དེ་མ་ཡོང་ཡ་ཆེད་དུ་ད་ལྟ་སྐོར་ནས་རྒྱལ་སྲུང་གི་ཐོག་ནས་ཡིན་ན་ཨ་མི་རི་ཀ་མཉམ་ལས་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཏེ་གསུང་ཡ་དེ་ཡིན་ན་ད་གཙོ་བོ་དེ་འདི་ནས་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་ད་རིང་ད་ངས་དེ་ལས་རིམ་འདི་སྒྲ་འཇུག་བྱས་པའི་སྐབས་དེ་གཟའ་ཕུར་བུའི་ཉིན་དཀར་གྱི་ཞོགས་ཀས་དེ་ཡིན། ཉི་ཧོང་གི་སྲིད་བློན་ཁི་ཤི་ད་ཕ་གིར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ལ་ཕྱིན་བྱས་གཏམ་བཤད་གནང་གི་ཡོད་ས་རེད། ད་དེ་སྤྱིར་བཏང་གི་གཞུང་གི་འགོ་ཁྲིད་མཐོ་ཤོས་དེ་ཚོ་ཡོང་དུས་མཚམས་མཚམས་མི་ཞིག་ཡོད་མ་རེད། ད་ཁོ་ནས་གྲོས་ཚོགས་སྲིད་དོན་ཚོགས་པ་གཉིས་ཀ་གིས་ཉི་ཧོང་དང་འབྲེལ་བ་ཡར་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་མཐོང་གི་ཡོད་པ་འདྲ། འདིའི་རྗེས་ལ་ཡིན་ན་ད་རིང་དགོང་དག་ཕལ་ཆེར་ཆུ་ཚོད་4་པ་ཙམ་ཡིན་པ་འདྲ། ཧྥི་ལི་པིན་གྱི་སྲིད་འཛིན་མར་ཁོ་སི་དང་ཉི་ཧོང་གི་སྲིད་བློན་ཁི་ཤི་ད། སྲིད་འཛིན་བའི་ཌེན་བཅས་ཁོང་ཚོ་གསུམ་ད་ཆེས་མཐོའི་ལྷན་ཚོགས་ཅིག་ཡང་དེ་སྲིད་འཛིན་ཕོ་བྲང་དཀར་པོ་ལ་ཡར་གནང་གི་ཡོད་ས་རེད། ད་དེ་ཡིན་ན་ཕལ་ཆེར་འདི་སྔོན་ལོ་རྒྱུས་ཐོག་ལ་གོ་མྱོང་མེད་པ་ནང་བཞིན་རེད། འདི་ནས་ག་རེ་མཐོང་ཐུབ་རེད་ཟེར་ན། རྒྱ་ནག་གིས་ཐའེ་ཝན་ལ་ཡང་འཇིགས་སྐུལ་བསྐུལ་བ་གཅིག་པོ་མ་རེད། དེ་རིང་ཁ་སང་ཧྥི་ལི་པིན་ལ་ཞེ་པོ་ཅིག་འཇིགས་སྐུལ་བསྐུལ་བ་མ་ཟད་ཡིན་ན་ཐ་ན་ཕ་གིའི་གྲུ་གཟིངས་ཕྱིན་བྱས་ཆུ་ད་གཏོར། ཨ་ནི་ཐུག་ཐུག་ནས་འཛིང་རེས་འདི་མང་པོ་བརྩི་གི་འདུག་ཨ། འདི་འདྲས་བརྩི་བའི་སྐབས་དེ་ཧྥི་ལི་པིན་གྱི་སྲིད་འཛིན་དེ་ཝ་ཤིང་ཊོན་ཡོང་བྱས་ཉི་ཧོང་དང་ཨ་མི་རི་ཀ་དང་ཆེས་མཐོའི་ལྷན་འཛོམས་རྒྱལ་ཁབ་གསུམ་མཉམ་དུ་གནང་བ་དེ་ད་དེ་བས་ད་དེའི་ཁ་གཏད་དེ་སུར་བཅར་གི་ཡོད་མེད་ཟེར་བས། ད་དེ་ཚོ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་མེད་དེ་ཡིན་ན་རྒྱ་ནག་ཡིན་པ་དེ་ཞེ་པོ་ཅིག་གི་གསལ་པོ་ཆགས་བསྡད་པ་བསམ་འདུག་ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་སྲིད་འཛིན་བའི་ཌེན་གྱིས་དང་པོ་དེ་ཉི་ཧོང་དང་ལྷོ་ཀོ་རི་ཡ། ཨ་མི་རི་ཀ་རྒྱལ་ཁབ་གསུམ་གྱི་བར་དུ་ལ་ཆེས་མཐོའི་ལྷན་འཛོམས་ད་རིང་ཚོགས་པ་ནང་བཞིན་ཅིག་འདྲ་པོ་ཅིག་ཚོགས་པ་རེད། ད་ད་རིང་ཧྥི་ལི་པིན་དང་ཉི་ཧོང་བཅས་ཨ་མི་རི་ཀ་བཅས། ད་ག་ནང་བཞིན་ཡང་ཨ་མི་རི་ཀ་དང་ཨ་ནི་རྒྱ་གར་དང་ཨ་ནི་ཡང་རྒྱལ་ཁབ་གཞན་པ་འདི་བྱས་བྱས་ད་ག་འདྲ་རྒྱལ་ཁབ་གང་ག་རུག་རུག་བཟོས་མཉམ་རུབ་ཀྱིས་ཡུ་རོབ་ལ་ཡོད་པའི་བྱང་ཨ་ཊ་ལན་ཊིག་སྤྱི་ཆིངས་སྒྲིག་འཛུགས་ཟེར་ནེ་ཊོ་ཟེར་འབྱོར་བ་འདི་འདྲའི་རང་ཅིག་བཙུགས་མ་ཐུབ་ཡིན་ནའི་ཨ་མི་རི་ཀའི་རྒྱལ་ཁབ་གཉིས་གསུམ་དང་མཉམ་དུ་བྱས་བྱས་གྲོས་མཐུན་བཞག་བྱས་ས་བཀྲ་ཅིག་སྒང་ལ་མར་བཀྲམ་བྱས་འདུག་ལྟ་མཁན་ཡིན་ན་གང་ལྟར་ཁ་གཏད་བཅག་ཟེར་ནའི་མི་འདུག་མཐའ་སྐོར་ཟེར་ནའི་མི་འདུག་ད་འདི་རྒྱ་ནག་ཡིན་པ་དེ་གསལ་པོ་ཆགས་པ་བསམ་འདུག་དེ་ཚོ་གང་ག་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན། ད་འདི་སྔོན་ནས་རྒྱ་ནག་གི་དཔལ་འབྱོར་སྟོབས་ཆེན་པོ་ཡོད་རེད། ཨ་མི་རི་ཀ་དང་དེ་ཚོ་གཡས་གཡོན་རྒྱལ་ཁབ་དེ་གང་ག་ལོག་ཞེད་སྣང་དེ་ག་ཚོད་ཡོད་མ་རེད། ག་རེ་བྱས་བྱས་དེ་རིང་ཁ་སང་ཡོང་གི་ཡོད་རེད། ད་འདི་གཙོ་བོ་དེ་ཡིན་ན་སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་ཆགས་པའི་རྗེས་ལ་ཡིན་ན་རྒྱ་ནག་གི་དམག་གི་སྟོབས་ཤུགས་རྒྱ་སྐྱེད་བཏང་མ་ཟད་དངོས་གནས་རང་ད་གཡས་གཡོན་རྒྱལ་ཁབ་དེ་ཚོ་ཚང་མ་ལོག་ལ་ཡ་ཡིན་ན་འཇིགས་སྐུལ་བསྟན་ཡ་དང་དེ་ཚོ་ཞེ་པོ་ཅིག་སྡུག་རུ་ཕྱིན་སོང་། དེ་ཚོའི་སྐོར་ལ་ཡ་དཔེ་ཆ་བཞག་ན་རྒྱ་ནག་གིས་ད་ད་ལྟ་ཁོང་ཚོའི་ས་ཁོངས་ཡིན་ཟེར་ཡག་གི་རྒྱ་མཚོའི་མཐིལ་རྒྱབ་སྐྱོར་ཚོ་བལྟས་ན་ཞིག་ད་ལྟ་ང་ཚོ་ད་ག་གེ་མ་ཤེས་མཁན་ཅིག་བལྟས་ནའི་འོ་དེ་འདྲའི་ད་ཧམ་པ་ཟ་ལ་བསམ་བསམ་ཅིག་ག་རེ་ཟེར་ན་རྒྱ་ནག་ནས་རྒྱ་མཚོའི་ཁ་ནས་ཐག་རིང་པོ་ཞེ་པོ་ཕྱིན་པའི་མལ་ལེ་སྟོང་ཕྲག་གི་ཨ་ནི་ས་ཆེན་དེ་གི་ཕྱི་ལ་ཡ་ཧ་ལམ་ཧྥི་ལི་པིན་གྱི་ཁོང་ཚོའི་ས་དང་ཐུག་འགྲོ་ཡོད་སའི་དོགས་པ་ལ་ཡ་ཁོང་ཚོས་མཐིལ་རྒྱབ་བྱས་འདི་ག་ཚང་མ་རྒྱ་ནག་ཡིན་ཟེར་བ་རེད། འདི་འདྲ་སོང་ཙང་འདིའི་གཡས་གཡོན་རྒྱལ་ཁབ་དེ་ག་ཚང་མ་ལོག་བློ་འཚབ་དང་དེ་སྐྱེས་པའི་སྐབས་དེ་ཨ་ནི་ཚང་མ་ལོག་ད་རྒྱབ་གཉེར་གཉེར་སར་འབྱོར་བ་དེ་ཨ་མི་རི་ཀ་ཆགས་ཡོད་རེད། དེ་འདྲའི་ཅིག་གི་རྒྱབ་ལྗོངས་འོག་ལ་ཡ་ད་ད་རིང་ཉི་ཧོང་གི་སྲིད་བློན་ཁི་ཤི་ད་ཝ་ཤིང་ཊོན་ལ་ཕེབས་པ་དེ་ལ་བལྟས་པ་ཡིན་པ་ཡིན་ན། ད་རིང་གི་འཚམས་འདྲི་དེ་དེ་སྔོན་གྱི་ད་སྤྱིར་བཏང་གི་ཉི་ཧོང་གི་སྲིད་བློན་རྒྱུན་དུ་སྐོར་ནས་ཨ་མི་རི་ཀ་ལ་ཕེབས་ཀྱི་ཡོད་པ་དེ་དང་མ་འདྲ་གི་དོན་སྙིང་ལྡན་པ་ཅིག་ཡིན་པ་དེ་གསལ་པོ་ཆགས་པའི་བཟོ་འདུག་བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་།